ལྷན་རྒྱས་སྐུ་ཁམས་བཟང་། ད་དེའི་མདུན་གྱི་སློབ་ཚན་གཉིས་ང་རང་ཚོ་ཚར་སོང་བ། ག་རེ་ལབ་རེད་ཟེར་བ་ཡིན་ན། 音标 སྒྲ་རྟགས་ཟེར་ཡ་དེ། མདུན་ལ་ཡ་སྒྲ་རྟགས་ནང་ལོགས་ཀྱི་དབྱངས་ཡིག་20ཐམ་པའི་ནང་ལོགས་ཀྱི་12ལབ་ཚར་བ་རེད། ད་ད་རེས་ག་རེ་རེད་ཟེར་ན་སྒྲ་རྟགས་ཆ་བརྒྱད་ཡོད་རེད། དེ་མདུན་གྱི་སློབ་ཚན་ནང་ལ་ང་ཚོ་དབྱངས་ཡིག་ཐུང་ང་བདུན། དེ་གཞུག་གུ་དེ་དབྱངས་ཡིག་རིང་ང་ལྔ། ད་ད་རེས་དབྱངས་ཡིག་ཆ་བྱས་པ་བརྒྱད་དེ་ངོ་སྤྲོད་ཞུ་གི་ཡིན། ད་ཁྱེད་རང་ཚོ་འདུག་གཟིགས་པ་དང་ལམ་སང་ཧ་གོ་རེད། དབྱངས་ཡིག་གི་ཆ་འགྲིག་འདི་ག་རེ་བྱས་པ་རེད་ཟེར་བ་ཡིན་ན། དབྱངས་ཡིག་ཐུང་ང་གཉིས་མཉམ་པོ་བཞག་ནས་དབྱངས་ཡིག་ཆ་དེ་བྱུང་བ་རེད། དེ་བརྒྱད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་ཨེ། ཨི། ཨེ་མ་རེད། ད་དེ་ཨེ་རེད། ཨ། ཨི། ཨའི། ཨོ། ཨི། ཨོའི། ཡང་བསྐྱར་ཅིག་ཀློག་མི་འདའ། ཨེ། ཨའི། ཨོའི། ད་དེའི་དུས་ལ་ཡང་སློབ་ཕྲུག་མང་པོས་ང་རྒན་ལགས་ཁྱེད་རང་གི་མན་ངག་ཆོབ་ཚ་པོ་དེ་ཡིས་བློ་ལ་ངེས་ཡག་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་གི། བྱས་ཙང་ང་རང་ཚོ་མན་ངག་ཞིག་གཏོང་ཨ། དེ་ནང་དོན་ལ་བསམ་བློ་ཞེ་དྲག་བཏང་མ་རེད། མན་ངག་དེ་ཐབས་ཤེས་རེད། ཐབས་ཤེས་དེ་སྟོན་བྱས་ཁྱེད་རང་བློ་ལ་ངེས་ན་འགྲིག་གི་ཡོད་རེད། གཙོ་བོ་གི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་འདི་གས་བློ་ལ་ངེས་ཡག་དེ་དམིགས་ཡུལ་རེད་བ། ཁོ་མན་ངག་དེ་ཐབས་ཤེས་རང་རེད། ད་བྱས་ཙང་ངས་དེ་ལས་ཐབས་ཤེས་བཟོས་བཞག་ཡོད། ནས་མན་ངག་མེད་ན་བློ་ལ་ངེས་མ་བསྡད་པའི་བཟོ་ཞིག་གཏོང་བྱས་ཙང་དེ་ཨེ། ཨའི། ཨོའི་ཟེར་དེ་ག་འདྲས་ཉན་དགོས་རེད་ཟེར་ན། ཨེ་ཟེར་དུས་ཙམ་པ་རང་གི་མི་སྐད་དང་ཨེ་ཟེར་བ་ཞིག་རེད་བ། ཨ་ནི་མི་དེ་ཚུར་བལྟས་ན་དེ་ཤ་མི་ཆོག་དེ། ཨ་ཉོ་ཟེར་ཟེར་གཏོང་བ། འོ་དེ་ནང་བཞིན་ཨའི་རེད་དེ། དེ་ག་རེ་ཟེར་ན། རང་གི་ཕ་ཆུང་ངོ་ལ་ཨེ་འདྲས་བྱས་ཙང་ཕ་ཆུང་ངོ་དེ་ཞེད་རེད། ཨོའི་ལབ་རེད། བྱས་ཙང་ཨེ། ཨའི། ཨོའི། འོ་འདུག་སེ་ཉན་དང་རེད་ཤག་ད་ང་ཚོ་དེའི་མིང་ཚིག་རེ་རེ་བྲིས་ཀྱི་ད། ཨེ་དེ་ག་རེ་ཨེ་རེད་ཟེར་ན། Cake། ཨེ། Cake། Cake ཟེར་ན་ཀེག་ཡོད་པ། ང་ཚོ་蛋糕ཟེར་དང་འོ་དེ་རེད། ད་ང་ཚོ་ལྷ་སའི་དུ་བ་ཕྱོགས་དུས་蛋糕ལ་ཀེག་ཟེར་གི་རེད། ད་དེ་ཀེག་ཟེར་ད་དེ་ནས་བྱུང་བ་མེད་འགྲོ་བསམ་གི། ང་ཚོ་生日蛋糕ཟེར་དེ་ག་རེ་ཟེར་ན། Birthday cake། Birthday cake། Cake། ཨའི་དེ་ག་རེ་ཟེར་ན། ང་ཚོ་ཡག་ག་བྱེད་པའི་ཕྱོགས་དུ་ལུས་དགོས་རེད་པ། Kite། 风筝། Kite། བྱ་འཕུར། ཨོའི། ཨོའི་ཟེར་དེ། མཛུབ་གུ་བཙུགས་པ། Point། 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 མཛུབ་གུ་བཙུགས་པ། Point། Point། ག་པར་འདུག Point to me། ང་མཛུབ་གུ་བཙུགས་ད། Point། ཨོའི། ཨེ། Cake། ཨའི། Kite། ཨོའི། Point། ད་ང་རང་ཚོ་དེ་གཟིགས་ད། དེ་རྒྱག་པའི་གསུམ་དེ་གཉིས་ག་རེ་འདུག་སྒོ་ང་བ་རི་འཐེན་ཀྱོག་གི་ཨར་ཟེར་དེ་རེད་འདུག་ཨ། ཨར་ཟེར། མདུན་གྱི་དེ་ཨི་རེད་པ། བྱས་ཙང་དེ་ག་རེ་འདུག་ཨིར། ཨིར། དེ་ཕོར་པ་གཅིག་གི་ཨུ། ཨུར། ཨུར། སྒོ་ང་གཅིག་གི་ཨེ། ཨེར། ཨེར། ད་དེ་ག་འདྲས་སེ་བློ་ལ་ངེས་ཡོད་རེད་ཟེར་བ་ཡིན་ན། མི་གཅིག་བ་རི་ཐི། ཕོར་པ་གཅིག་དེ་བ་རི་ཐི། སྒོ་ང་གཅིག་དེ་བ་རི་ཐི། དེ་ག་གསུམ་བ་རི་ཐི་རེད། ཀློག་སྟངས་འདི་ཨིར། ཨུར། ཨེར། ཟེར་དེ་རེད། ད་ཁོང་ཚོ་སོ་སོ་སོའི་ཀློག་སྟངས་དེ་ང་ཚོ་མདུན་གྱི་སློབ་ཚན་ནང་ལ་ཡང་ཞུས་ཚར་བ་ཡིན། མ་མཁྱེན་ན་མདུན་གྱི་སློབ་ཚན་དེ་ཡང་བསྐྱར་ཅིག་ཟིན་དང་རེད། ད་དེ་ཡང་ང་ཚོ་མིང་ཚིག་རེ་རེ་བྲིས་ཀྱིན་ད། Ear། Here། Here ཟེར་ན་དེ་ཤོག་ཟེར་ཤོག་པ། Come here། Come here། དེ་ཤོག་ཟེར་དེ། Here། དེ། ཨུར། ཨུར་ཟེར་ན་ང་ཚོ་ཡང་སེ་ལབ་དགོས་རེད། ཅི་ཅི་ཅན་བྱས་ན་ཡོང་མི་འདུག་གས། Sure། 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 ཁྱེད་རང་ངའི་སྐྱེས་སྐར་ལ་ཡང་ཕེབས་ཤོག་ང་རང་སྐྱིད་པོ་བྱས་བཞུགས། Sure། ཡིན་ད་ཡིན། Sure། ཨུར། Sure། ཨེ། ཨར། ཨེར། ཨེར་ཟེར་ན་ང་ཚོ་ནམ་རྒྱུན་འཚོ་བ་དང་ཁ་བྲལ་མ་ཐུབ་པ་རེད་པ། ཨེར་ཟེར་ན་མཁའ་རླུང་། ཨེར། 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 ད་ཁོ་གཉིས་གཉིས་ལས་ཡོད་མ་རེད། གཅིག་ག་རེ་ཟེར་ན། ཨོའུ། གཅིག་ག་རེ་ཟེར་ན། ཨའོ། ཨའོ། ཨོའུ། ཨའོ། ཨོའུ་ཟེར་ད་ང་ཚོ་བོད་རིགས་ནང་ལོགས་ལ་མི་སྐད་བཏང་དུས་ཨོའུ་ཟེར་གི་འདུག་ཨ། འོ་དེ་དང་འདྲ་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ག་རེ་ཟེར་གི་རེད་ཟེར་བ་ཡིན་ན། ཨོའུ། Nose། Nose། སྣ་ཁུག་ལ་ཡ་nose ཟེར་གི་རེད་པ། ད་དུང་དུ་ང་རང་ཚོའི་མི་ལ་ཡ་ཇུས་གཏོགས་མ་བྱེད་ཟེར་དུས་ཨེ་འདྲ་ཟེར་གི་རེད་པ། ཕྱི་རྒྱལ་ནང་ལོགས་ལ་ཡ་ཟེར་སྟངས་གཅིག་ཡོད་རེད། ག་རེ་ཟེར་ན། མི་ལ་མི་ཇུས་གཏོགས་ཚབ་དེ་ཚོ་ག་རེ་ཟེར་གི་རེད་ཟེར་བ་ཡིན་ན། Nosy། Nosy། Nosy ཟེར་ན། མི་རང་ལ་ཡ་ཨེ་འདྲས་ཟེར་གི་འདུག་ན། ལྟད་མོ་ལྟོས་ཨ་ཟེར་གི་ཡོད་མ་རེད་ད། ན་ན་ཟེར་གི་ཡོད་མ་རེད་ད། ག་རེ་ཟེར་ན། Nosy། ཇུས་གཏོགས་ཞེ་དྲག་མ་བྱེད་ཟེར་གི་ཡོད་རེད། Nosy། ཨའོ། ཨའོ་དེ་ལས་སླ་པོ་རེད། ག་གི་ཨའོ་རེད་ཟེར་བ་ཡིན་ན། ང་ཚོ་How are you? ཁྱེད་རང་བདེ་པོ་ཡིན་པས། How are you? ཟེར་དེ་སློབ་ཚན་རེད། ད་འདུག་སེ་བྱས་བྱས་ང་ཚོ་དེ་ཆ་བརྒྱད། ཐུང་ང་ལྔ། ཐུང་ང་བདུན། རིང་ང་ལྔ་བྱས་20་ཐམ་པ་ཆ་ཚང་ཚང་སོང་། ཨ་ནི་གསལ་བྱེད་ཀྱི་ཡི་གེ་འདི་དེའི་གཞུག་གུའི་སློབ་ཚན་ནང་ལ་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། རྗེས་སུ་མཇལ།